ཨ་ཡ། ཐོག་མ་ང་རང་གིས་ཨ་རེ་བསྒྱུར་སྒྲིག་བྱས་པའི་དཔེ་ཆ་ལེགས་བཤད་སྙིང་བསྡུས་མཐོང་བ་ཡིད་འགུགས་ཞེས་པའི་དཔེ་ཆ་འདི་ཉིད། དེ་ནས་སི་ཁྲོན་མི་རིགས་ཀྱི་དཔེ་སྐྲུན་ཁང་གི་རྒྱབ་སྐྱོར་གྱི་འོག་ཏུ་འགྲེམས་སྤེལ་བྱེད་ཐུབ་པ་ལ་ཧ་ཅང་དགའ་སྤྲོ་ཆེ་བྱུང་། དེས་མ་ཚད་པ་ད་ལྟ་འདི་ཞིབ་འཇུག་བགྲོ་གླེང་ཞིག་ཚོགས་ཐུབ་པ་འདིའི་ཐོག་ནས་དེ་ནི་ང་ཚོ་གི་གྲོགས་པོ་ཡིན་ན་འདྲ། དབུ་ཁྲིད་ཡིན་ན་འདྲ། སྐུ་མགྲོན་ཡིན་ན་འདྲ། འདི་འདྲ་རྒྱ་ཆེན་པོ་ཕེབས་ཐུབ་པ་དེ་ལ་བགྲོ་གླེང་བྱེད་ཐུབ། ཡང་དག་པ་བྱེད་ཐུབ་པ་ལ་ངས་སྙིང་ཐག་པ་ནས་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་འདི་ལེགས་བཤད་སྙིང་བསྡུས་འདི་ཉིད་ང་རང་གིས་བསྒྱུར་སྒྲིག་བྱས་ནས་ཧ་ལམ་ལོ་བདུན་བརྒྱད་ཙམ་ཞིག་རེད་ཚར་རེད། བདུན་བརྒྱད་འདི་འགོར་ནས་གཙོ་ཆེ་བ་དེ་དང་པོ་ང་ཚོ་གི་འཛམ་གླིང་གི་མི་སྣ་གྲགས་ཅན་ཟེར་གྱི་འདྲ། གནའ་དེང་གི་མི་སྣ་གྲགས་ཅན་གྱི་གསུང་ཚིག་ཚང་མ་ཚུར་བསྡུ་རྒྱུ་དང་། དེའི་ཐོག་ནས་དེ་ནི་ང་ཚོ་གི་རང་ཉིད་ཀྱི་དེ་ལ་རྒྱབ་ལ་གསལ་བཤད་མཛད་རྒྱུ་དང་། གསལ་བཤད་མཛད་པ་མ་ཚད་དེ་གི་རྩོམ་པ་པོ་ལ་སོགས་པ་ཚུར་ལ་ད་ཅིག་ངོ་སྤྲོད་བཟོ་རྒྱུ། དེའི་ཐོག་ཁ་ནང་ནས་ང་རང་གི་འབྲས་བུ་ཐོན་ཡོད་བསམ་བསམ་འདྲ་ཞིག་ཡིན། ད་འདི་གི་འདི་ལ་བརྟེན་ནས་དེ་ནི་ང་ཚོ་གི་ད་ལྟ་གི་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་དང་འཛམ་གླིང་གི་མི་རིགས་ལོ་རྒྱུས་ཀྱི་རིག་གནས་ལ་སོགས་པ་ལ་ཟུང་འབྲེལ་བྱས་ནས། དེ་ནི་ལེགས་བཤད་ཀྱི་ཐོག་ནང་ན་དེ་ནི་མ་འོངས་པ་བོད་རིགས་ཀྱི་གཞོན་ནུ་རྣམ་པ་ཡིན་ན་འདྲ། དེ་མ་ཚད་ཁྱེད་ཀྱི་རྒྱལ་ཁབ་ཕྱི་ནང་ཡིན་གཞོན་ནུ་རྣམ་པ་ལ་དེ་ནི་སློབ་གསོ་ཟིག་ཐེབས་རོགས་བསམ་གྱི་དེ་ང་ཚོ་གི་ང་རང་གི་རེ་བ་ཡིན་ན་རེ་འདུན་ཡིན་ན་དེ་གི་ཐད་ནས་འདི་འགྲོ་བ་ཡིན།